ལྷན་རྒྱས་ཚོ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ནམ་རྒྱུན་ང་ལ་དགའ་བོ་བྱེད་མཁན་ཡིད་ཆེས་བྱེད་མཁན་ང་རའི་ཕེན་སི་སུས་མཐོང་བ་ཡིན་ནའི་དེ་རིང་གི་བརྙན་ཐུང་དེ་བརྒྱུད་སྐུར་དོན་ཚན་གང་མང་མང་བྱས་བྱས་མི་མང་པོ་ཅིག་གིས་མཐོང་རུ་བཅུག་རོགས་གནང་། ད་ང་ཉེ་ཆར་ནག་ཆུ་སོག་ཤེས་དཀར་མེ་ཤང་ན་ཡིན་པའི་ཉམ་ཐག་གི་ནད་པ་ཨ་ཅག་དེ་ལ་རོགས་པ་བྱས་པ་ཡིན། རོགས་པ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གཅིག་ནས་ས་ག་ཟླ་བ། གཉིས་ནས་ཡིན་ན་ཉི་མ་གཅིག་གི་ནང་ལ་སྐད་ཆ་20་30་བཤད་ཡོང་གི་འདུག་སྐད་འཕྲིན་ནང་ལ། ད་ང་ལོ་ཆུང་ཆུང་ཡིན་ཨ་ཅག་ང་ད་ལྟ་ཤི་འདོད་མི་འདུག་ང་ལ་སྤུ་གུ་གསུམ་གསོ་ཡ་ཡོད་ཨ་ཅག་ངའི་སྲོག་དེ་སྐྱོབ་དང་ཟེར། ཨོ་ཏག་ཏག་སྐད་ཆ་དེ་འདྲ་ཅིག་ལབ་དུས་ཙམ་པ། ངས་ཕར་འབྲེལ་བ་བྱས་ཨ་ཅག་གནས་ཚུལ་ག་འདྲས་རེད་ཟེར་སྐད་ཆ་དྲིས་པས། དེ་དྲིས་དུས་ཙམ་པ་ཨ་ཅག་ན་ཚ་དེ་ནི་ཀླད་པའི་སྐྲན། 癌症 ཟེར་བ། དེའི་སྒང་དེ་ཨ་ནི་སྙིང་གི་ན་ཚ་ནི་ཤུགས་ཆེན་པོ་ཞེ་པོ་འདུག་ད་ང་རང་ཚོ་རྒྱ་སྐད་བརྒྱབ་པ་ཡིན་ན་随时都有生命危险། ད་ན་ཚ་དེ་ཧོབ་དེ་ག་ལ་གཅིག་བྱེད་ཡག་གི་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་ད་སེམས་ཀྱིས་བཟོད་མ་བྱུང་། ང་རའི་ཕེན་སི་ཁོ་ཚོ་ལ་ཀོ་ཅི་སེ་སློང་པ་ཡིན། ཞོ་ལེན་འཐེན་པ་ཡིན། ཨ་ཅག་སྐད་འཕྲིན་ཨང་གྲངས་བཞག་བྱས། དེ་བཞག་དུས་ཉི་མ་གཉིས་ཀྱི་ནང་ལོགས་ལ་ཡིན་ན་ཁྲི་5་དང་2000་ལྷག་ཙམ་ཅིག་བྱུང་། ད་དེ་རིང་དངུལ་དེ་གས་བསྡོམས་ན་ཁྲི་6་ཙམ་ཅིག་བྱུང་། དེ་བྱུང་དུས་ཙམ་པ་ད་ཨ་ཅག་དགའ་ཐག་ཆོད་བྱས་ངའི་འཁྲིས་ལ་ཡོང་བྱས་ཨ་ཅག་གིས་ངའི་ཚབ་པོ་བྱས་བྱས་བརྙན་ཐུང་ཅིག་བཟོས་བྱས་ཐུགས་རྗེ་གནང་ཟེར་ཞུ་རོགས་བྱེད་ཟེར་གི། དེ་བཟོ་དུས་ཙམ་པ་ཨ་ཅག་གིས་བརྙན་ཐུང་དེ་ནང་པད་མ་བཙུགས་བསྡད་པ་རེད། པད་མ་དེ་ང་ལ་བཙུགས་ཀྱི་ཡོད་མ་རེད་ལ། ངས་བཙུགས་ཟེར་ལབ་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། ད་དེ་ཡིན་ན་ཨ་ཅག་མོ་རང་གིས་འོ་ཞལ་འདེབས་དེའི་ནང་ལ་མོ་ཚེ་སྐར་མའི་འབྲེལ་བ་ཡོད་ཀྱོག་ཁོང་ཚོ་ལ་ཨ་ནི་པད་མ་དེ་བཙུགས་ཀྱི་ཡིན་ཟེར་ལབ་བྱུང་། དེ་ལབ་དུས་ཙམ་པ་དེ་རིང་མི་རེ་གཅིག་རེ་གཉིས་ཅིག་གིས་རང་ག་རེ་ཡིན་པ། ཨ་ཅག་དེ་པད་མ་བཙུགས་རུ་མ་བཙུགས་ཟེར་ཡི་གེ་དེ་འདྲ་བསྐུར་ཤག་དེ་བསྐུར་དུས་ངས་འདུག་སེ་བལྟས་དུས་ཁོ་ཚོས་སྨན་ཅིག་གཡུག་གི་མེད་འགྲོ་བསམ་གི། འོ་དེ་ཟེར་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ཅག་ལ་དེ་རིང་ཞོགས་ཀས་ཁ་པར་བརྒྱབ་བྱས། དྲ་བའི་ནང་ཐོན་མ་ཡོང་ཨ། རང་ངོ་མ་ཚ་ནས་ང་ཚོ་ངོ་ཚ་གི། མི་གང་ག་ལོག་ཤི་དགོས་རེད། རང་གཅིག་པོ་མ་རེད། ང་ཚོས་སྨན་ཅིག་གཡུག་གི་ཟེར་སྐད་ཆ་དེ་འདྲ་ཞིག་ལབ་ཤག་ད་སྐད་ཆ་དེ་སུས་ལབ་མེད་ཁྱེད་རང་ཚོ་སེམས་ནང་ལ་ཧ་གོ་གི་རེད་པ། སྨན་ཅིག་གཡུག་དགོས་ཡག་གི་རང་ལ་འཇོན་ཐང་ག་རེ་ཡོད། གལ་སྲིད་རང་གིས་སྨན་ཅིག་གཡུག་གི་འདུག་ན་རང་གིས་རོགས་པ་བྱེད་ད། རང་གི་ཨ་ཅག་དེ་སྲོག་སྐྱོབ་ད། ངས་འདུག་སེ་ལྟ་དུས་ཙམ་པ་རང་གི་ཁོག་པའི་ནང་ལ་གློ་སྙིང་མཆིན་གསུམ་ཨ་ཡོད་བསམ་གི། ཚང་མ་ལོག་རྡོ་སོལ་རྐྱང་མེད་འགྲོ་བསམ་གི། ང་དང་ཨ་ཅག་དེ་ཤ་ཁྲག་གི་འབྲེལ་བ་ཏིལ་འབྲུ་ཙམ་ཅིག་མེད་དེ་ང་སྒོར་མོ་3000་ཞལ་འདེབས་བརྒྱབ་པ་ཡིན། ང་རང་ཚོ་བོད་རིགས་ཟེར་མཁན་དེ་བྱམས་སྙིང་རྗེ་ལས་རྒྱུ་འབྲས་ཟེར་མཁན་དེ་ཨང་དང་པོ་ཤར་བ་རེད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ཡོད་ཟེར་གྱི་ཡོད་རེད་པ། བྱས་ཙང་ང་རང་ཚོ་དོགས་སེམས་དེ་ནག་པོ་བྱེད་རྒྱུ་ཡོད་མ་རེད། ཉི་མ་གཅིག་ང་ཤི་དགོས་ཡོད་བསམ་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། ངས་བསམ་བློ་ག་འདྲས་སེ་བཏང་ག་འདྲས་སེ་བལྟས་པ་ཡིན་ནའི་སྲོག་སྐྱོབ་ཀྱི་དྲིན་ཆེན་ཁོང་ཚོ་ལ་པད་མ་ཅིག་བཙུགས་པ་ལ་དེ་ཧ་ལས་དགོས་ཡ་ཧང་སང་དགོས་ཡ་ཅི་ཡང་མི་འདུག་བསམ་གི། ཉི་མ་གཉིས་ཀྱི་ནང་ལ་ཁྲི་6། ད་ང་རང་ཚོ་ཕྱི་ལོགས་ལ་སློང་དགོས་བྱུང་ན་ཟླ་བ་མང་པོ་ལོ་མང་པོ་པད་མ་བཙུགས་བྱས་ཕྱིན་པ་ཡིན་ནའི་ཁྲི་6་ཙམ་རག་གི་རེད་པས། འོ་ཡ་དེ་ཡིན་དུས་ཙམ་པ་ངའི་བརྙན་ཐུང་སྒང་ལ་ཡི་གེ་ཚ་རེ་མ་རེ་ཤེས་ལ་མ་ཤེས་འདྲ་མི་འདྲ་དེ་འདྲ་བྲིས་མ་ཡོང་རོགས་བྱེད་ཟེར་ཡ་ཡིན། མཇུག་ལ་ཡིན་ན། ཨ་ནི་ང་ར་དངུལ་སྟེར་མཁན་གྱི་ཕེན་སི་ཚང་མ་ལོག་ལ་སྐད་འཕྲིན་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ཅག་གི་ན་ཚ་དེ་ནས་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་ལམ་ཡིན་ན་རྩེ་གཅིག་ཏུ་སྙིང་ཁོང་རུས་པའི་གཏིང་ནས་ཞུ་གི་ཡིན། ཚང་མ་ཁམས་བཟང་། ང་ངག་དབང་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་བསོད་ནམས་དཔལ་འཛོམས་ཡིན། ད་ངའི་ཕ་གཉིས་ཆ་ཆ་ཅོག་རེད་ཞེས་ཟེར་མཁན་རྐྱང་རྐྱང་རེད། ད་དེ་ཚོ་ཕྱི་ལོགས་འགྲོ་ན་འདྲ། ཕི་ནུ་ཁ་ཡིན་ན་འདྲ། ད་ཁ་ཤས་ཀྱིས་ཟེར་ན་ནི། ཁྱེད་ཕ་གཉིས་འདྲ་ཞིག་ཁ་ཤས་ཀྱིས་ཟེར་ན་ནི་བུ་ངེད་གཉིས་འདྲ་ཞིག་ཟེར། ད་ཁྱེད་ཚོ་ཤེས་ན་སུ་འདྲ་ཞིག་འདུག་དྲང་པོ་དྲང་རྒྱ་ཞིག་ཕི་ནུ་ཅིག་བྱས་པ་རེད་རོ། རེད། དེ་ནས་ད་དེ་རིང་ངེད་གཉིས་གཙོ་བོ་འགྲོ་དེ་ག་རེ་བྱེད་ཡིན་ཟེར་ན། མི་མང་པོ་ཅིག་གིས་ད་དེ་འབུར་ལྟ་ཡ་དེ་སོང་ང་ཡོད་མ་རེད་ཟེར་མང་པོ་ཅིག་སྐད་ཆ་དྲིས་རེད་ཟེར་ཤིང་། ད་ང་ནི་དེ་སོང་ད་སོང་ནས་ཧ་གོ་ར་བ་ཤི་ལས་ནང་ལས་ཅིག་ཡོང་གི་མི་འདུག་དེ་བུ་མོ་སློབ་གྲྭ་ལ་ཅིག་བྱེད་ཀྱི་རེད། དགོང་དག་ད་ཅི་ཟེར་གི་རེད་ཚུར་ལན་ཡང་ཞོགས་ཀས་ཕར་ཞིག་ཉི་མ་ཅིག་ནས་ཡང་མ་ཐིམ་ཞེས་ཟེར་དེ་འདྲའི་འགྲོ་བསྡད་དེ་ག་ལ། ཨ་ནི་དེ་བྱེད་ཀྱི་མི་འདུག་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། དེ་ཁྱེད་ཚོ་དགོས་དགོས་བྱས་ན་དེ་འབུར་ལྟ་དེ་འོ་ན་དེ་ཅིག་ཚང་མ་བྱས་བྱས་ཀྱི་དེ་ཟེར་རོགས་གནང་། ད་ནམ་འབུར་སང་ཉིན་ག་འདྲ་ཅིག་ཡོད་ན་རེད་བ། འབུར་ཉིན་མ་གི་སྔར་ཁོའི་མོ་ཁོང་ཏུ་ཡིན་ཟེར་བ་དེ་གི་ནི་ཨེ་ཁོའི་འབུ་ས་ལ་ཡོད་དེ་ཉིན་དེ་འདྲ་ལ་ཧ་ཅང་གི་ཡག་པོ་ཡ་གཙང་མ་བཟོ་ཐུབ་པ་ཕན་པ་ཡོད་པ་དེ་འདྲ་ཅིག་རེད། དེ་འབུར་ཟ་བར་སྔར་ཁོའི་ཁྲག་འདྲ་ནང་འདྲ་ཆེན་པོ་དེ་འདྲ་ན་ཟུག་གཏོང་དེ་ཉིན་དེ་འདྲ་ཨ་ནི་ཁྲག་ན་ས་དེ་ཉིན་དེ་འདྲ་ལ་ཡག་པོ་ཡོད་རེད། ད་ལྟ་ད་སྔར་ཁོ་ག་རེ་ཟེར་བ། བཀོད་མི་རེད་གསུངས་ནས་འབུར་པ་ནས་ཨ་ནི་གསུང་འདྲ་དེ་འདྲ་ལ་དཔེ་མ་སྲིད་པའི་ངར་གི་ཨ་ནི་སྙན་ཐག་གི་འབུར་ཟེར་གི་རེད་བ། དེ་འདྲ་ལ་དཔེ་མ་སྲིད་ཀྱི་དེ་འདྲ་ཡག་པོ་ཡོད་ཟེར། འབུར་ཡིན་པ་ཞུ་དེ་ལ་95%ནད་པ་ཐུང་གི་ཡོད། ཁྲག་རིགས་ཐོག་ལ་ཡིན་ན་དྲ་ཐོག་ན་སྐད་གྲགས་ཤིན་ཏུ་ཆེ་བའི་གི་ཐོན་རྫས་ཅིག་རེད་དེ་ཡོད་རེད། ཁོང་ཚོ་དགོས་ཆེ་དགོས་དགོས་ཆེ་དེ་ར་འོ་དེ་ན་ད་ངའི་ཞོག་ཁོག་ནས་ཨ་འགྲོ་ཆོས་དེ་ནང་ལ་བཞག་གི་དེ་ཟེར་རོགས་གནང་། བཀའ་དྲིན་ཆེ། དེ་བེད་སྤྱོད་ག་ཚོད་བཏང་རེད་ཟེར་ན་ཨ་ལས་ང་ཚོ་ཆུ་དེ་ཆུ་གདོང་གཙང་མ་ཆུ་དེ་ཆུ་དེ་ཧྲོང་དེ་ཆུ། རེད་རེད། ཆུ་དེ་བཀག་ཚར་བ་དང་ཧྲོང་དེ་ཆུ། རེད་རེད་རེད་རེད། ད་སྔོན་ལ་དེ་ཞུ་ཞུ་ལ་དེ་ཞུ་རེད་བ། རེད། གདོང་དེ་ཆུ་དེ་བཀག་ཆུ་ཡིས་སི་ག་རེ་རྒྱ་ན་ཆེ་ཡོད་མ་རེད། ཡིན་ན་ལས་ཟེར་རྒྱུ་མེད་པ་ག་རེ། བེད་སྤྱོད་ཐུབ་ཐུབ་ར་ཁོང་ཚོ་བཀའ་དྲིན་ཆེ། ངའི་ཕ་ཡུལ་ནས་བེད་སྤྱོད་གནང་པ། ཨོ་ལེ་ཞུ་ཡོད་པས། ང་དེ་ཅ་ལག་ཅིག་རྒྱག་ག་ཡོང་པ་ཡིན། དེ་ནས་རྒན་ལགས་ཁྱེད་རང་གི་སྣ་ཁུག་ཅིག་ཤོག་གུ་དེ་ཁྱེར་ཏེ་ཡོད། ཡིན་ནའི་ལས་ད་ཤོག་གུ་གང་ག་ལོག་གི་ཁ་དང་སྣ་ཅི་ཡང་ཡོད་མ་རེད་བ། བྱས་ཙང་ཤོག་གུ་དེ་ངོ་ཅིག་བལྟས་ན། དེ་ལག་རྟགས་ཚད་གཞི་སྒང་གི་ཨང་ཀི་དེ། GPT2.8.8་རེད་འདུག་བ། དེ་འདྲ་སོང་ཙང་ཨ་ནི་བེད་སྤྱོད་བཏང་དུས་ནས་བློ་བདེ་བོ་ངང་ནས་བེད་སྤྱོད་བཏང་ཡ་ཡོད་རེད། དེ་ནས་ཁྱེད་རང་ཚོ་ཨེ་འདྲ་བྱེད་ཀྱི་ཡོད་བས། ཆམ་པ་བརྒྱབ་དེ་འདྲ་བྱེད་དུས་ཨ་ནི་སྣབས་དུག་ཅིག་དང་སྨན་ཅིག་ཅིག་ཨ་ནི་སྣ་ཁུག་ཅིག་དང་ཐོག་ནས་མ་བྱེད་བསྡད་ཀྱི་ཡོད་བ། དེ་འདྲ་བྱེད་ཀྱི་འདུག་ན་ཨ་ནི་ཤོག་གུ་དེ་བེད་སྤྱོད་བཏང་དང་། ཤོག་གུ་དེ་གི་ཁྱད་ཆོས་གཙོ་བོ་དེ་འཇམ་པོ་ཅིག་འདུག་ཁོ་གང་ཡིན་ཟེར་ན་དེ་རེད་འདུག་བ། ཕྲུ་གུ་གི་བེད་སྤྱོད་བཏང་ཡ་ཡོད་དེ་འདྲ་རེད་འདུག་བ། ཁྱད་ཆོས་དང་པོ་དེ་དེ་རེད་ཤག་ཁྱད་ཆོས་གཉིས་པ་དེ་སྐམ་ཅིག་དང་རློན་ཅིག་རྒྱབ་ཡ་ཡོད་ཟེར་འདུག་ང་རང་ཚོ་མཉམ་པོ་ཅིག་བལྟས་གོ་ཨ། འདི་སུ་ཆེ། ད་དེ་རློན་པ་བཟོ་གི་ཡིན། འདི་སུ་ཆེ་དེ་འདུག་ཨ་ནི་དེ། ཁོ་རང་གི་རྒྱུ་ཆ་རློན་ཅིག་རྒྱབ་ཡ་ཡོད་ཟེར་འདུག་ཅི་ཨ། རློན་པ་རེད་འདུག་དེ་ག་ཅིག་ལག་པ་ད་དེ་འདྲ་ཅིག་ཅིག་ན། ཁ་ཤས་ཅིག་ད་བས་ད་ལག་པའི་སྒང་ལ་དེ་འདྲ་ཅིག་ཤོག་གུ་སྒང་ག་ལ་བཀོད་ཨེ་འདྲ་ཅིག་འདུག་དེ་འདྲ་ཅིག་བྱེད་གི་མི་འདུག་ཤོག་གུ་དེ་དེ་འདྲ་ཅིག་འདུག་ཁོ་རང་ཚོ། དེ་ནི་ད་ཤོག་གུ་ཡག་པོ་དེ་འདྲ་ཡང་གོང་ཆེན་པོ་མེད་འགྲོ་བསམ་གི་རེད་བ། ཤོག་གུ་དེ་འདྲ་སྦབ་ཆ་གཅིག་ལ་སྒོར་མོ་15་མ་ཞུ་རེད་མི་འདུག་ཨ་ནི་ཤོག་སྒམ་གཅིག་གི་ནང་ལ་དེ་འདྲ་སྦབ་ཆ་གཅིག་གི་བཞི་ཡོད་རེད། ཨ་ནི་སྒོར་མོ་59་དང་མོ་ཙུ་དགུ་བསྐུར་ལོ་མི་དགོས་པ་ལྷ་ས་རང་ནས་བསྐུར་ཡོང་གི་རེད། ཁྱེད་རང་ཚོ་ཤོག་གུ་དགོས་མཁོ་ཡོད་ན་ངའི་མཐེ་ཆུང་སེར་པོ་ནང་ནས་ཉོ་རོགས། ཐུགས་རྗེ་གནང་། གཟའ་མཇུག་ལབ་སུ་གོ་གཟའ་སྤེན་པའི་ཉིན་མོ་ཕྲུ་གུའི་དྲུག་གཅིག་གི་གོ་སྲས་ཉོ་ལ་འགྲོ་གི་འཚོ་བའི་ཟིན་ཐོ་ཅིག་ཡོད་དོ་ལ། ཞོགས་པ་བདེ་ལེགས་ཁོང་ཚོ། ད་ཡིན་ན་ཉེ་ཆར་ལ་ཞོགས་ཉལ་ཟེར་མཁན་ཁོང་འདྲ་རྐང་རྗེས་མ་བྱུང་། ཏིག་ཙ་ཅིག་གཉིད་ཁུག་དགོས་བསམ་བྱུང་། དེ་ནས་ཕྲུ་གུ་མི་ལྔ་བརྒྱ་ནས་ར་གཉིད་སད་ནས་ལངས་ཀྱི་བསྡད་ནས་ཨོ། ང་གཉིད་སད་དུས་ཙ་ནས་པས་གཉིད་ཁུག་གི་མེད་པའི་འདྲ་ག་ཕྲུ་གུ་ཞོགས་པ་སྔ་པོ་ལངས་ལངས་ཉལ་གི་ད་གོམས་ནས། དེ་ནས་ཡར་ལངས་ནས་ཕྲུ་གུའི་གོ་སྲས་དེ་གས་ཅིག་བྱེད་ཀ་བྱས། ཨ་ལ་དེ་རིང་ལྷ་ས་ལ་ཅིག་འགྲོ་དགོས་བསམ་བྱུང་གོ་ད། ཨ་ལ་ཟ་ཁང་ནང་ནུ་རུ་ཇ་ཅིག་བཏུང་ལ་ཡོང་གི་འདུག་ངེད་ཚོའི་སུ་ཏྲའི་ཟ་ཁང་བྲིས་ནུ་རུ་རུ་པ་ག་དེ་ནུ་རུ། ཐུག་པ་ནེ་ཚོ་ཁ་ཁོམ་པ་ལྟ་མི་ཞིམ་པོ་ར་ཅིག་འདུག་ག་དེ་ཁོས་གི་ཨ་ལ་ནུ་རུ་ཇ་དང་ཐུག་པ་ཅིག་མ་མ་སྡོད་གོང་ལ་ད་ཟ་ལ་ཡོང་པས། དེ་མ་གཞི་ནང་ནས་ནི་དེ་པ་ཙི་ཇ་བཟོས་ནི་འདྲ་ཕྱི་ཉིན་འགྲོ་མ་བྱུང་གོ། དེ་ནས་ཐུག་པ་ཅིག་བཏུང་ལ་ཡོང་པས་ཇ་ཁང་ནང་ནུ་རུ། དེ་ངེད་ཚོ་ཐུག་པ་བཏུང་ཚར་སོང་ན་ད་དེ་རིང་ལས་ཀ་ཡོད་ཁོང་ཚོ། མ་ཕྱིན་ཚར་ད་ཕྲུ་གུའི་དྲུག་གཅིག་གི་གོ་སྲས་ར་ཅིག་ཉོ་ག་ཆོག་པ་ག་ད་ཨ་ལ་ཕྲུ་གུ་ལ་ཞབས་བྲོ་རྒྱག་ཡས་ཀྱི་ཆུ་འཛིན་དང་འདྲེ་ད་ཉོས་ཚར་པ། སློབ་གྲྭའི་གི་ངེད་ཚོ་གཅིག་གྱུར་ལ་མཉམ་པོ་ཉོས་པ་དེ་ལས་ཡང་། ཨ་ལ་དྲུག་གཅིག་སོང་ད་ནང་གི་གོ་སྲས་གསར་པ་ར་ཅིག་གོ་ག་ཅིག་པ་ག་དྲུག་གཅིག་ལོ་གཅིག་ཐེངས་མ་གཅིག་ལས་མོ་ད། ཁོས་གི་གོ་སྲས་ཅིག་ཉོ་ལ་འགྲོ་དགོས་བསམ་བྱུང་། ཕྱུ་པ་ཡི་ན་ནིང་ཁོང་ཚོ་ནི་རྦད་དེ་ཆུང་དྲགས་ནས་ཡག་པོ་ཁྱོན་ནས་མི་འདུག་དེ་ཡང་ཕྱུ་པ་ཅིག་ཉོ་དགོས་བསམ་བྱུང་། ཁ་སང་ཏའོ་དབྱིང་ནང་ནས་དང་པོ་བྱས་ན་ཕྱུ་པ་གཉིས་ཙམ་ཅིག་ངས་དབྱངས་ཕིང་ཉོས་ཚར་ད། དེ་ཡག་པོ་ཡོད་ན་ཁྱེད་རང་ཚོ་ལ་བཙོང་དགོས་བསམ་བྱུང་། དེ་ནས་ཚུར་ལབ་དུས་ཡག་པོ་ཁོ་ར་མི་འདུག་དེ་ནི་ངས་བཙོང་མེད་ཕར་རང་འཇགས་ཐུག་བཞག་པ་དོ། དེ་ནི་ཐུག་པ་བཏུང་ཚར་དུས་ཕྲུ་གུས་ཡང་ཇ་ཁུག་གི་ཆབ་གཙང་གོ་སྲས་དེ་ལ་བཤོས་སོང་། ཡང་ནང་ལ་ཡོང་ཚར་ད་གོ་སྲས་རྗེས་ལ་ཡོང་རྒྱུ་བ། ད་རང་ཞོགས་པ་མདང་དགོང་ངེད་ཚོ་ཡ་དེ་ལས་ཀ་བྱེད་ས་ལ་བསྡད་པའི་ད་དེ་ཡང་ད་རང་ཞོགས་པ་གོ་སྲས་གང་བུ་མང་ཆེ་ནུར་བསྡད་ཡོད་ད། དེ་གོ་སྲས་རྗེས་ལ་ཡང་ནང་ལ་ལོག་ཡོང་དགོས་ཁྱེད་ཅིག་གོ་ང་ཙ་ར་ཇི་ཡ་འགྲོ་དགོས་བསམ་བྱུང་། དེ་ཕྲུ་གུས་པའི་ལས་ཀ་ཟུག་ཨོ་ག་འདྲ་ལུགས་ཅིག་བྱེད་ཀྱི་ཡོད་ན། དེ་ཕྲུ་གུས་གོ་སྲས་ཁུག་གི་རྗེས་ང་ཞབས་སུས་ཐའོ་ཅིག་སྐྱུར་ཡས་ཡོད། དེ་ཅིག་ཁྱེད་ཚ་ད་ད་ཐོན་འགྲོ་ག་ཅིག་གོ་བོ་གོ། ད་ཡག་ཤོས་ངེད་ཀྱི་འོ་མ་སློབ་གྲྭ་ཅིག་མེད། མི་རང་གིས་ང་ལ་ལྟོ་བས་ཅིག་ཁྱེར་ཤོག་གོ་སྲས་ཏིག་ཙ་ཅིག་མ་སྐུ་ཡས་ཡོད་ས་ག་དེ་ལྟོ་བས་ཁྱོན་ནས་རྙེད་མ་བྱུང་། ཉེ་རོང་པག་ཙ་ཅིག་འདུག་ཁོ་ཁྱེར་ཡོང་པའི་དོ། ད་ཡིན་ན་ཉེ་རོང་ཆེ་དྲགས་ནི་མིའི་སློབ་གྲྭ་ངོ་མ་ཚ་ན་ནི་ད། ད་དེ་རིང་སང་གི་སློབ་གྲྭ་ནས་ཚོ་གང་སོག་པའི་ཁ་ཕང་ཚ་པོ་ཟེར་གོ་པའི་ཅིག་གི་མིའི་ངོ་ཚ་སྤྲོ་པོ་བྱེད་ཀྱི་མི་འདུག་ག་ཡག་པོ་ཅིག་འདུག་མ་གཞི་ད་དེ་སྔོན་མ་ངེད་ཚོའི་སྐབས་ལ་ཡིན་ན་ཡང་ངོ་ཚ་ནང་ཆེ་བ་ཅིག་པོ་ག་ཉེ་རོང་པག་ཙ་འདྲ་ཁྱེར་ན་ད། ཡིན་ན་ཉེ་རོང་མི་རང་ཟོག་པོ་ལས་ཆེ་ས་དེ་ངའི་ཕྲུ་གུས་ཀྱི་ལབ་ཀ་བྱེད་དགོས་པ། ད་ཉེ་རོང་ནི་ཆེ་དྲགས་ན་ནི་ནས་ནུག་སུ་བཅོས་ལས་དེ་ནི་དུད་པ་རྒྱོབ་ད་འགྲིག་གི་པ་ས། དེ་ནི་གོ་སྲས་ནི་མང་པོ་འགྲོ་པོ་མེད་ས། དེ་ངས་ནི་མི་གོ་སྲས་མང་པོ་ར་ཡོད་པ་བསམ་གྱི་གོ། དེ་ཆུང་ཆུང་དེ་འདྲ་ད་ཡོད་དེ་ཆུང་ཆུང་ནང་ལ་ཤོང་གི་མ་པ་བསམ། ཉེ་རོང་པག་ཙི་ཅིག་བཀྱག་བཞག་པས། ད་འོ་མ་ནི་དེ་རིང་ཡོང་ལོང་མེད་ས། གཙོ་ཡས་ད་ཁ་ཅིག་མང་པོ་ར་ཅིག་ཡིག་ཚད་གཏོང་འགྲོ་ཡོད་པ་ས། དེ་ནི་འོ་མ་མ་ཡོང་ན་ངེད་ཚོ་དེ་ནས་ཡ་ཁྲོམ་ལ་འགྲོ་ག་བྱེད་ཀྱི་ཡོད་དོ་ལ། ད་མོ་ཊ་གོ་ཧྲན་ལི་གི་ས་འོག་གི་དིང་སྒྲ་དྲང་ནུ་རུ་ཞོགས་ཀ་བྱ་བའི་ད་དུ་རུ། གཟའ་སྤེན་པ་ཉི་མ་ལ་ཕྱི་པོ་ལུག་ཅིག་ལབ་ན་ཆུ་ཚོད་11་12་བཟོས་ན་དེ་ནས་ཡིན་ན་མོ་ཊ་ཞོག་ས་མོ་ལ་སྐྱེ་བ་ལོ་ཅིག་མཐོང་གི། ལྷ་ས་ལུང་པའི་ནང་ལ་མོ་ཊ་ཁྱུ་ཅིག་འདུག་ང་ལ་དགོས་ཡས་མོ་ཊ་གཅིག་ཡས་མི་འདུག་ཟེར་ཡས་ནང་བཞིན་བྱེད་ཀྱི་གོ། མོ་ཊ་བཀག་དུས་མོ་ཊ་མེད། མོ་ཊ་མང་ང་བེད་ད། གང་སུག་པའི་ཞོག་ས་མོ་ལ་དིང་སྒྲ་དྲང་ད་མ་རྙེད་པ་ལ་ལྷ་ས་ལ་ད་ཡག་ཤོས་བྱུང་ན་ཝེ། ཏི་ཏི་ད་ང་ཚོ་འདི་སི་སུ་འདྲ་བཀག་ནས་ཕྱིན་ན་སྟབས་བདེ་ཤོས་སུ་འདྲ་འདུག་བ་ལ་ད། དེ་ནི་མོ་ཊའི་དིང་སྒྲ་གི་དངུལ་ད་འདི་ཧྲི་ད་ལ་འདྲ་པོ་འདྲ་པོ་འགྲོ་གི། ད་དེ་ནས་ངས་ཀྱི་ཡང་ནས་ཡར་ཕྲུ་གུ་ཕྱུ་པ་ལྟ་ལ་འགྲོ་ག་བྱས་པའི་ང་གཉིས་ཀྱི་ཨ་ལ་ཨང་དང་པོ། ད་ཕྱུ་པ་ཅིག་ཨ་ཅག་ཁོ་ཚོས་ཀྱི་སྙིང་རྗེ་པོ་འདྲ་པོ་ཡོད་པ་ས་ཚོས་གཞི་ནི་ད་ང་ནི་ཚོས་གཞི་ནི་བློ་ལ་འདྲ་པོ་འདྲ་པོ་རང་མ་བྱུང་། ཡང་ཕྲུ་གུ་ཡས་པ་ད་བོང་སོང་ད་ཟིང་སྐྱ་ཀྱང་དགའ་པོ་བྱེད་ག་ད་ཟིང་སྐྱ་གོ་བཟོས་སོང་། དེ་ནས་ཨ་ཅག་ཁོ་ཚོས་སྙིང་རྗེ་ཤེས་ཀྱི་བ་ས་ད་མི་ཨ་ཅག་ཁོ་ཚོ་ཚོང་པ་བཙུགས་ད་བཟོས་བཟོས་ངས་རྒྱུས་མངའ་ཡོད་ཀྱི་བ་ག་ད་ཕྱུ་པ་དེ་གཏིང་བཙོ་བྱེད་རྒྱུ་ག་སོ་ད་གོང་གྲ་མ་རུ་ཆུ་ཤོག་སོ་ད་བཙོ་རྒྱུ་ཆ་ཡག་པོ་ཡོད་ན་དེ་ཡང་ཕྲུ་གུའི་ག་ཅིག་སྟབས་ཚིག་ཆེ་ཙ་བརྒྱབ་ན་དེ་སང་ཡང་གོན་ཡས་ཡོང་གི་བ་ས། དེ་ནས་ཚོས་ཤོ་བང་པི་ཅིག་ཉོས། ད་ནི་བང་པི་ནི་སྐད་གྲགས་རེ་འདྲ་པོ་ཅིག་གཞིས་ཀ་རྩེའི་བང་པི་ངོ་མ་རང་བ་ས། དེ་ནི་ལྷ་ས་ཚོང་མཁན་མང་ཆེ་གཞིས་ཀ་རྩེ་གི་དབུ་ཡི་ཏའོ་སོགས་པའི་བྲོ་བ་དེ་ཁྱོན་ནས་རྙེད་ཀྱི་མི་འདུག་དེ་ནི་བང་པི་ཉོས་ཚར་ནས་ཉན་ཚོད་ནི་ན། གོ་ཟས་ཅིག་ཉོ་ལ་ཡོང་ལྟ་ཙི་བྱས། ད་མི་ནན་ཚོའི་ནང་ལ་ངོ་མ་བྱས་ན་ང་ཚོས་ཕྱི་ནས་ལྟ་དུས་གོང་མཐོ་པོ་འདྲ་པོ་ཡོད་པའི་སྣང་བ་ལོ་ཅིག་འདུག་ག་ད་ཡིན་ནའི་ལས་མི་དངོས་གནས་བདག་སྒྲ་དང་ནུ་ཚོ་བྱས་བྱེད་དུས་གོང་ཁྱད་འདུག་ག་དེ་རྒྱུ་ཆ་ཡག་ག་ཅིག་བྱས། ནན་ཚོའི་ནང་ལ་གོ་ཟས་ཉོ་ལ་ཕེབས་ན་ཡག་པོ་ལོ་ཅིག་འདུག་ཕྲུ་གུའི་གོ་སྟོད་ཐུང་ནི་ལ་སྒོར་མོ་129་པའི་ཅིག་ལས་བྱས་མ་སོང་། ངས་ཕྲུ་གུའི་སྟོད་ཐུང་ཧྥང་ཧྲན་ནས་ཉོས། མི་རང་གི་ན་ཕོ་སྨད་ནི་འདྲས་ཅིག་ཐི་ཤོད་ས་ག་ས་ནི་འདྲས་ཅིག་ཉོས་སོང་། ད་དེ་ནས་དེ་ནི་ངེད་ཚོའི་གི་རོགས་པ་ཅིག་སྔོན་མ་ནས་གི་ཁོ་ཚོའི་སློབ་གྲྭ་ཆ་བྱས་རྒྱུ་དུང་ཞོའི་རོགས་པ་ཅིག་ཡོད་པ་འོ་དེ་ནི་པ་ཅིག་ལ་ལབ་ཡོད་ས་ག་དེ་ངེད་ཚོ་ཆ་ལ་ཉིན་གུང་ལྟོ་ཅིག་ཟ་ལ་འགྲོ་ག་བསམ་བྱུང་། ད་ཁོ་ཚོའི་རོགས་པ་མ་ཐུག་གི་ལས་ཡུན་རིང་པོ་ཕྱིན་སོང་། དེ་ནི་ཞོར་དུ་རུ་ངས་གི་ཉོ་ཚར་ལ་ཚ་རུ་མི་འདུག་ཧྥང་ཧྲན་ཧྲོན་ཅིག་བྱུག་གི་འདུག་ད་ཧྥང་ཧྲན་ནི་ཁྱེད་ཚོ་གཟིགས་དགོས་ཡོད་ན་འོག་གི་ཐི་ཅུ་སི་པོ་ལ་བཞག་པའི་ཁ་ས་ངས་གི་སི་པི་དེ་ཁོ་ཚོ་མང་པོ་ཅིག་གི་མཐོང་མི་འདུག་ཁ་ས་ཧྲི་པིན་གོ་ཡག་པོ་ཕྱིན་མི་འདུག་ཁྱེད་རང་ཚོ་ཧྥང་ཧྲན་དགོས་དགོས་ཡོད་ན་སྐུ་མཁྱེན་ཏན་ཙང་ཡས་མང་ཙམ་གནང་རོགས་གནང་། ཧྥང་ཧྲན་ནི་ཡག་ལི་ཅིག་ག་སོགས་པའི་མཚོན་རྟགས་ངོ་མ་རང་གི་ཧྥང་ཧྲན་ཧྲོན་བྱས་ག་ལ་ག་ཚོད་མ་བུ་འདུག་དངོས་འབྲེལ་དྲང་འབྲེལ་རྐང་གཅིག་ལ་80་90་སྤྲད་པོ་ལས་མ་ད་ག་ད་འདུག་ག་སོགས་པའི་ག་སོགས་པའི་ཁོང་ཁྲོ་རྐང་བཅད་མི་འདུག་ཙི་རུང་ཡག་ག་ཅིག་འདུག་མ་ལིའུ་ཏུང་ཤིང་སོགས་པ་ག་དུང་པའི་སྒང་ལ་རྒྱུག་ར་དཀྲུག་གི་ཆུ་ནང་བཞིན་བྱས་ཏེ་ཧྥན་ཡས་ཏིག་ཙི་ཡོད་པ་བྱས། དེ་ནི་ཧྥང་ཧྲན་ཧྲོན་དེ་དགོས་མཁོ་བྱུང་ན་འོག་གི་ཐི་ཅུ་སི་པོ་དུ་རུ། གཉིས་ལ་39་རང་ལས་སྤྲོད་དགོས་མེད་དོ། གདོང་པ་དང་གཏིང་ནས་ཐིག་ལེན་བྱས་རྩེ་རང་ཚ་པོ་ཅིག་ཤར་འགྲོ་གི་དེ་གོང་ཁྱད་ཅིག་འདུག་སྒོར་མོ་39་དང་མ་ཚུགས་དགུ་ལ་གཉིས། ཡག་ལི་ཅེ་གི་མཚོན་རྟགས་ངོ་མ་ཡིན་འདུག་ཁོ་ཚོ་དེ་ནི་ལྟོ་ཟ་ས་གུ་རུ་ལབ་སུ་དེ་ནི་སྦང་མང་ང་ཅིག་འདུག་མདུན་ལ་སྒྲོག་ཙེ་10་ཟེར་ཅིག་འདུག་ས་དེ་ནི་ངེད་ཚོ་སྦང་ཏག་ཏག་ཅིག་འགྲིག་དེ་ཡང་མགྱོགས་པོ་ལུག་ཅིག་ཕྱིན་སོང་མི་སྦང་གོ་ད་ངེད་ཚོ་ལྟོ་ཟ་ས་གུ་རུ་ལབ་ནི་ངས་གི་ཁ་ཧྥེ་ཅིག་འཐུང་དགོས་བསམ་ཅིག་གོ་དེ་ནི་ཨ་ལ་མི་རང་གི་གྲོགས་དང་ངས་ཡིན་ས་ཁ་ཧྥེ། ད་སྐྱུག་བྲོ་ཐག་ཆོད་སོང་། ད་དེ་བེད་ད་ག་ས། ཡོད་རེད་ད་མགྱོགས་ཀྱི་དྲི་མེད་སོ་འདྲ་ཅིག་ཁ་གི་ས་ད་ཡོད་རེད་ཟེར་ན་ཉན་ཚོད་ཟེར་ན་དྲག་པོ་ཟིག་པ་ད་ག་ད་ང་ཚོ་དུས་རྒྱུན་རྒྱུ་བ་ནང་ལ་རྒྱང་ཡས་ད་གཞིས་ཀ་རྩེ་ཡང་ཚོད་ཀྱི་སྔོན་འཇོག་གི་རྒྱུ་བ་འདི་ཡང་བཤད་རྒྱང་གི་མ་པ་ག་དྲག་པོ་ཟིག་ག་དགོས་རྒྱང་གི་པ་ག་འོ་ཁོའི་དྲི་མ་སོ་འདྲ་ཁ་གི་ས། སྐྱུག་བྲོ་ཐག་ཆོད་སོང་། དེ་ནི་ངས་ཀྱི་ལྟོ་གོ་ལ་ཡི་ཏ་ལི་མེད་ས་ཁ་ཟས་འདྲ་ཅིག་ཟས། དེ་ནི་ནུ་རུ་ངེད་ཚོས་ཀྱི་ལྟོ་ཟ་ས་ནི་ཁ་ས་ཧོ་ཉའོ་ས་ཅི་མེ་ཡེ་འོ་ཁུ་རུ་བ་གྲངས་ཧྲི་པའི་ཧོ་སི་ག་ཁོའི་ཐོག་ཁ་ཁུ་རུ། ནུ་རུ་ཡང་ལྟོ་དང་ནི་ཚོ་སོ་སོས་ཀྱི་གླེང་ཤེས་ན་ཞིམ་པོ་ར་ཅིག་འདུག་གང་ད་གང་ད་གསོལ་པ་བྱས་སྨན་སྣ་ཤུགས་ཆེན་མོ་དེ་འདྲའི་མོ་བྱས་ནང་གི་ལྟོའི་གྲོགས་ཀྱི་བཟོ་འདྲ་བྱས། གཞན་ཟ་ཁང་ཁ་ཤས་ལ་ནི་ཅི་ཅིང་ཝི་ཅིང་ཁུ་རེ་གྲོགས་ཁུ་རེ་བས་ལྟོ་དང་ཧ་གོ་དེ་གོ་མི་འདུག་ག་གྲོགས་ད། ནུ་རུ་ཡང་མི་ལྟོ་ནང་ཚོ་ཆབ་གཙང་ག་སོགས་པའི་གསོལ་པ་ཡིན་པའི་སྒང་ལ་དེ་ནི་ཡང་གྲོགས་ནང་ཚོ་ཞིམ་པོ་རུ་ཅིག་འདུག་ད་ཡིན་ནས་ཡང་ནི་མཚམས་ད་ནི་གླེང་མ་ཤེས་ན་ནི་ཞིམ་པོ་སུ་མི་འདུག་ཁོ་ཚོ་ཁ་ཤས་ཀྱིས་ནུ་རུ་རྐང་འཁོར་ཞིམ་པོ་འདུག་ཟེར་ག་ང་ནི་རྐང་འཁོར་ཡང་ཞིམ་པོ་ཁྱོན་ནས་མི་འདུག་དེ་ཕི་ས་ནི་འོ་ནུ་རུ་ཞིམ་ཤོས་སོ་འདྲ་ཅིག་གི་ད་ག་ད་ག་པ་ས་ལ་ཅིག་ནས་ནུ་རུ་ཞིམ་ཤོས་སོ་འདྲ་ཅིག་གི་དེ་ཕྲུ་གུ་ཕི་ས་ག་ཡོད་པ་ག་ཕྲུ་གུ་ལ་ཕི་ས་ཅིག་ལས། དེ་ངེད་ཚོ་ཟ་ཁང་ཁོའི་ནང་ལ་སྐད་ཆ་བཤད་ནས་དགོང་དག་ཆུ་ཚོད་6་པ་འདུག་བསྡད་པའི་འདུག་ད་དེ་ནས་ཕྲུ་གུའི་གོ་ཟས་གཞི་ནས་ཉོ་རྒྱུ་བ་ག་ད་ཡིན་ན་དེ་ནས་མ་ཤོར་སྤྲོ་ག་བྱས་པས། ད་གོ་ཟས་ཉོ་ས་ཚོང་ཁང་ཅིག་ཐུག་ཆུ་ནི་རུ། གོ་ཟས་དོན་རྒྱུ་ནས་རེ་ངས་ཀྱི་མཉམ་མཉམ་ཉོ་གི་ཡོད། གོ་ཟས་རྒྱུ་ཆ་ཡག་པོ་བྱས་ད་ག་ད་བཟོ་ལྟ་ནི་ཚོ་སྙིང་རྗེ་པོ་རེ་ཅིག་མན་འདྲ་ཚ་པོ་རེ་ཅིག་འདུག་ད་ད་རེས་ནུ་ནས་ཉོས་བཤད་པའི་འདུག་མི་ཁོ་ཚོ་ནི་དྲུག་གཅིག་སུན་པ་དང་ཁོང་དང་ཁྱེར་རུ་ཕྱིན་ནས་ཁ་སང་ནས་ངས་ཕྲུ་གུ་ཆུང་བ་ལ་ནི་ནས་ཉོས་པའི་དེ་ནི་དེ་མ་ད་ཆ་ཆ་རྐྱང་ཡིན་ནས་གོང་ཚད་མཐོ་པོ་རེ་ཤོར་སོང་སྟེ། ད་རེས་ཁོང་དགའ་ཆེན་ཁྱེར་རུ་ཕྱིན་དགོས་ཡང་དྲུག་གཅིག་ལ་ཁོང་ཕ་གི་བ་ཟེར་མཁན་དེ་ཡས་ཤོད་ཚོད་ཐིག་ཡས་མི་འདུག་ཡང་། ད་སྲིད་ད་ཕྲུ་གུ་ནི་ཟིང་སྐྱ་ལ་དགའ་ནི་ད་ངས་ཟིང་སྐྱ་ནི་མ་ཉོས། ད་དྲུག་གཅིག་གི་གོ་ཟས་འདྲ་པོ་མི་འདུག་ཧྥང་ཧྲ་ཧྲོང་པ་ཧྥང་ཧྲ་ཧྲོང་ད་ཧྥང་ཧྲ་ཡི་བ་ཟེར་ནས་ལས་ཉན་གི་མི་འདུག་ཟིང་སྐྱ་དགོས་ཀྱང་ཟེར་དེ་གོང་གོ་བཏང་ཐུབ་ཙ་ཆུང་ནི་སྟོད་ཐུང་དཀར་པོ་ནི་ད་ད་རྒྱན་ཅི་སོང་འདྲ་ཅི་ད་དེ་མ་ཅི་ཉོས་པས་ད་ནི་ནས། ད་ཡིན་ན་ལོ་ཕྱིན་ན་མ་ཤི་ས་ཧྲིབ་འགྲོ་གི་སྲིད་ད། དེ་ནི་ཡིན་ན་ད་གི་ལྟོ་གོས་བྱས་པ་ཡིན་ན་ཡང་ཁ་སྐོམ་ད་མ་སྐོམ་སྐོམ་ཅི་ཡང་བཏུང་ཡས་ཅིག་ཉོ་དགོས་ཁྱེད་སུ་དེ་ནས། དེ་ནི་ལང་ལོ་འགྲོ་དུས་ཙ་ནས་བེད་ད་ས་ཡི་ཧྲིབ་འགྲོ་གོ། ད་ཡང་སང་ཕྲུ་གུ་སློབ་གྲྭ་འགྲོ་པ་ང་ཙ་ལང་ན་མ་ཤི་ཅན། དེ་རིང་སང་ཕྲུ་གུ་ས་ཉི་མ་ལས་སློབ་གྲྭ་ཡོད་པ་ག་དེ་ནི་ཡར་ཤོ་ལང་ཀ་ལ་པ་ཝང་ཁྲ་ཅི་ས་ནི་ཐུག་སུ་ག་ཡང་ནི་ནས་ཨ་ལ་ཅིག་ཉོས་ན་མ་ཤི་འོ་མ་ནི་ག་སེ་རང་ཡོད་པ་ད་ནི་སྤྲོ་པོ་མ་བཏུང་ན་བསམ་གི་དེ་ལས་མཚམས་ད་ཉོ་ལ་གཉིས་ཙ་ཡི་བཏུང་གི་མེད་ན་ནི་རེ་རེ་ད་བེད་ད་འཐུང་གི་མེད་ད་བསམ་གི། དེ་ནས་ནུ་རུ་ད་ཨ་ལ་ཡང་ཁོ་མ་ལོ་བ་ལ་ད་ད་ཅིག་སྒུག་ནི་བསྡད། ད་སེམས་དགའ་ཆེན་ཚབ་ཀོ་བོ་ནི་དུས་ཙ་ནས་ས་ཧྲིམ་ནི་ཆུ་ཚོད་ད་9་པ་སུན་འགྲོ་ཅིག་གི་ག་དེ་ནས་ཨ་ལ་འོ་མ་གི་རྩ་ལ་དེ་ཁོ་གས་ཁྱི་ཚ་ད་ད་རང་གི་གོ་སས་ཁོ་གས་ལེན་ལ་འགྲོ་ག་བྱས་པ་དེ། གོ་སད་མི་འོ་མ་གི་སྐྱོ་རོགས་རོགས་པ་ཡི་ཁྲིག་ནི་གང་དེ་ནི་མིའི་ནའི་ཁྲ་ཁོ་ནི་གཅིག་ལས་ཉོ་ཡས་མ་བྱུང་བྱས་ཚེ་པོ་གྲོ་པོ་བྱས་སོ། ད་ཡིན་ན་གཞུང་མ་ཨ་ལ་རོགས་པ་ལ་ཚབ་པ་ཉོས་ན་མ་གཞི་ད་བྱས་ཁོ་ར་མ་སོང་། དེ་ང་ནི་ནའི་ཁྲ་ཁོ་བེད་འོ་མ་ལ་ཁ་ཐུག་སྤྲད་བཞག་པའི་དོ་དེ་རོགས་པ་ལ་བྱུང་མ་སོང་། ད་ད་རེས་ཁྱད་མཚར་ཅིག་བྱས་སོ། ད་ཉིན་ཚོ་ལོ་འགྲོ་ག་བྱེད་དགོས་པོ་གོ་འོ་མ་ཙ་ནས་ཅ་ལག་ཁུ་གེ་ལེན་ནས་དེ་ཤི་ནས་ནང་ལ་ལབ་ནས་ད་དགོང་དག་ལྟོ་སོགས་པ་ད་རྒྱ་བོ་བ་སང་ད་སྔ་པོ་ལངས་ཐུབ་མ་སོང་། ད་ནང་ལ་ལབ་དུས་ཙ་ནས་ཕྲུ་གུ་གི་ཐུག་པ་སྨན་ཐེའུ་ཟ་ཅིག་གོ་ཤོག་ཟེར། ངའི་ཕྲུ་གུ་ནི་ཐུག་པ་སྨན་ཐེའུ་གི་ཨ་མ་པོ་གོ། སྨན་ཐེའུ་ལ་དགའ་པོ་ཅིག་ཡོད་པ་ག་འདྲ་ཡིན་ན་སྨན་ཐེའུ་རྐྱང་པ་ད། ནང་ལ་ལབ་ལྟོ་ག་ཟུག་གེ་ཟེར་ན་སྨན་ཐེའུ་ཟ་གི་རྐྱང་རྐྱང་ཟིག་པ། དེ་ནས་ཨ་ལ་ལམ་སང་ངས་གི་ཤ་ཅིག་གཏུབ་ཚར་ད་ཐུག་པ་དེ་བསྐོལ་ན་མ་ཤེས་ཡང་། དེ་ཕྲུ་གུས་པད་ཚལ་དང་ནི་ཚོ་དབྱེ་བ་རྐྱང་ཕྱེ་ནས་མི་ཟ་གང་། དེ་ནས་ངས་ཀྱི་པད་ཚལ་དང་ནི་ཚོ་ཞིབ་ཞིབ་གཏུབ་ཚར་ད་ཐུག་པའི་ནང་བརྔོས་ཤོག་ཡོད། དེ་ནས་དབྱེ་བ་ཕྱེ་མ་ཤེས་པ་བྱས་ཡག་པོ་ཅིག་འདུག་མཉམ་པོ་ལ་ཟས་ཤོག་གི། དེ་པད་ཚལ་དང་ནི་ཚོ་ཆེན་མོ་བླུགས་བཞག་པ་ག་དེ་ནས་ཡིན་ན་ཕྲུ་གུས་པའི་བཏོན་ཡོང་ཚར་ད་ང་ནི་ཡེ་མེད་ཕ་གི་མེད་ཟིག་པ། ད་ཨ་ལ་ངས་ཐུག་པ་བསྐོལ་ཤོག་ཁོ་གཉིས་གཉིས་པོ་རྐང་པ་བཀྲུས་ཚར་ནས་ནི་རུ་ཡག་པོ་བྱས། ཐུག་པ་སྨན་དེ་ངས་ཀྱི་ཕྱི་དེ་ནས་གམ་པའི་རློན་པ་དེ་ཉོ་གི་ཡོད། ད་རློན་པ་དེ་ཞིམ་པོ་ཅིག་འདུག་དེ་ཡང་སོས་པ་སོང་འདྲ་བྱས་ད་ཡིན་འགྲོ་ནི་རྐྱང་རྐྱང་ཉོ་ལ་ཤོག་གི། ཐུག་པ་ཁྲ་པོ་ནི་འདྲ་བསྐོལ་དུས་ཕྱིའི་ཙི་ཟ་གོ་མེན་པའི་གཞུག་གུ་ལ་ཐུག་པ་རློན་པ་དེ་རྐྱང་རྐྱང་བཟོ་གི་ཡོད་དོ་ལ། ད་ཡིན་ན་ཕྱི་སི་ཆགས་སུ་གོ་ཐུག་པ་བསྐོལ་དུས་ད་ཆུ་ཚོད་ཡ་བ་10་པ་ཚོ་སོན་སོང་། ད་སང་སྔ་རྒྱག་ཆུ་ཚོད་6་དང་སྐར་མ་40་ཙམ་ལ་ལངས་གི་ཡོད། ཕྲུ་གུ་ཆུ་ཚོད་8་པ་ལ་སློབ་གྲྭའི་ནང་བསླབ་པ་འགྲོ་པ་དེ་དགོས་གི། དེ་ནི། དེ་རིང་སང་ནས་བེད་ད་གཉིད་མ་བཏང་གི་སོང་འདྲ་བྱས་ཕྲུ་གུ་དགོང་མོ་ནུག་སི་ལས་དེ་ཕྲུ་གུ་ཉལ་ཚར་ནས་ལས་ཡང་ང་ར་ཞོར་གཞུག་གུའི་ལས་ཀ་དེ་གས་བྱེད་ཀྱི་ལས་པ་ག་དེ་ཕྱི་པོ་ཤར་ཆུ་ཚོད་11་12་བཙུགས་ད་ཟིན་གི། དེ་ནི་ཞོགས་པ་ནས་ཆུ་ཚོད་6་དང་སྐར་མ་30་40་ལ་རྒྱང་ལངས་པ་ག་དེ་ནི་གང་ཞིག་གཉིད་མ་བཏང་སོང་འདྲ་བྱེད་གི། དེའི་སྒང་ལ་ནམ་ཐུང་ཐུང་པ་ག་དེ་ནི་བེད་ད་ཉིན་མོ་གཉིད་འཕྲོ་ནས་བསྡད་ནས་རྐུབ་ཁ་པར་བཙུགས་ནས་གཉིད་ཅོག་རྒྱག་གས་ཅི་མེད་འོང་ཁོ་འདྲ་ཤར་བསྡད་ནི་མི། ཡ་ད་ལྷ་ས་ལ་ཕྱིན་ན་དེ་ནི་ཚ་རེ་ཚོ་རེ་རྐྱང་རྐྱང་ཟ་ལ་ཤུགས་ཀྱི་གང་ད་ཨ་ལ་དགོང་མོའི་ཐུག་པ་དེ་ཞིམ་མདོག་ཁ་པོ་ལུག་ཅིག་ཤ་སུ་ཕ་ཆིང་དང་ཚ་པོ་ཟེར་གོ་པའི་ཕ་གང་སུག་པའི་ད་གང་ད་ཕོ་བ་ད་ཁ་ཅིག་ལ་ཕན་ཐོགས་ཁ་པོ་ལུག་ཅིག་ཤ་སུ། བློ་ཡེ་བདེ་པོ་ལུག་ཅིག་འདུག་ཡང་ནི་འདྲ་རེ་རེ་ཟ་ཐུབ་ན་ཉིན་མོ་ལྷ་ས་ལ་ཕྱིན་ཚ་རེ་ཚོ་རེ་ལུང་པ་གང་བཏུང་ཡས་ད་ད་གང་ད་ཟ་ཡས་སོང་འདྲ་དང་ཚོ་པའི་ད་སྨན་སྣ་མང་པོ་ཡོད་སྐྱོ་རྐྱང་རྐྱང་ཟས་པ་ག་དེ་ཡང་དགོང་མོ་ནང་ལ་ལབ་ནས་སོ་སོའི་ནང་གི་ཐུག་པ་ཅིག་བཏུང་ནས་ལས། བློ་བདེ་པོ་ཕྲུ་གུ་ལ་སྟེར་ཐུབ་ན་དེ་བས་ཀྱང་བློ་བདེ་པོ་བ། དེའི་སྒང་ཕྲུ་གུ་ངའི་ཕྲུ་གུ་དེ་ཤ་ཕོ་བ་བདེ་པོ་མེད་པ་ག་ཕོ་བ་ན་གོ་བ་ག་དེ་ནི། ནང་གི་ལྟོ་སྣོད་ཚོ་མང་ཙམ་སྟེར་ཐུབ་ན་བསམ་གི་ཡོད། དེ་ལས་ད་ཡང་གཟའ་སྤེན་པ་ཉི་མ་ལ་ཡོང་གི་མི་འདུག་ཕྱི་ལ་ཕྱི་ངས་ཞུ་གི་ལ་ད། ཐུགས་རྗེ་ཆེ་ཙ་ད་དེ་ངའི་ཕྲུ་གུ་དང་ཁོ་གཉིས་ཁྲུས་རྒྱབ་ཉོ་ཤོག་ཟེར། ང་རང་རང་ག་ནི་སྐད་དུབ་སོགས་རྒྱབ་ན་མ་ཤི་ཅིག་གི་ཡང་ཡེ་སང་། ག་སོགས་པའི་སྔ་རྒྱ་ནས་ར་འགྲོ་དགོས་པ་ག་དུབ་སོགས་རྒྱག་ལོང་ཁོ་ར་མི་ཡོང་འོ་ནུག་སི་ཀྱང་ལས་དུས་ག་དེ་ཨ་ལ་ངས་ཀྱི་དཀར་ཡོལ་དེ་གས་བཀྲུས། སང་གི་ལས་ཀ་མོ་བྱས་སང་ཞོགས་པ་གུར་དུ་ལངས་ནས་ག་འདའ་ཇ་དང་དེ་གས་བཟོས་ནས་འགྲོ་ཆོག་བྱས་ན་ཁོ་ར་མ་ཤི་ཅིག་གི་ཅན་ཚ་ཡས་མེད་པ་ག་ལ། དེ་ནས་ཁྱེད་རང་ཚོ་ད་6་གི་གོ་ཟས་ཉོས་ཚར་སོང་། ཕྲུ་གུའི་6་གི་གོ་ཟས་དང་ད་གང་སོགས་པའི་སྐྲ་བསྡམ་ཡས་དང་ནི་འདྲས་ཉོས་ཚར་སོང་། གལ་སྲིད་ཉོས་ཚར་མེད་ན་སྐྲ་བསྡམ་ཡས་ཁ་ཅིག་ང་ལས་ཚོང་ཡས་ཡོད་དོ་ངའི་གྲོགས་གྲོགས་ནང་ལ་ས་ག་ཅིག་ད། ཐུགས་རྗེ་ཆེ་ཙ་ད་ང་ཡི་ལས་ཀ་ཚར་དུས་མི་ཁོ་གཉིས་གཉིས་པོ་ཉལ་ཡས་ཚར་ནས་ཨོ། ཕྲུ་གུ་ད་གཉིད་ཡས་ཤུ་འགྲོ་ཤུ་འགྲོ་ཅིག་དེ་ནས་ངས་ཀྱི་ལམ་སང་ཁྲུས་ཅིག་བརྒྱབ་ཚར་ད། ད་ཡིན་ན་ཉལ་རྩིས་བྱས་ན་མ་ཤི་ས་ག་ཅིག་ད་ད་ཡིན་ན་དྲ་བ་ལས་སོ། ཐུགས་རྗེ་ཆེ་ཙ་ད་ཁྲུས་བརྒྱབ་ནས་ཁོ་ན་ཚོ་འོ་དེ་ཤ་གཅིག་ཞུ་ཡས་ཡོད། ངས་ཀྱི་ཧྲི་པིང་དེ་སྒོ་ནས་ཞུ་གི་འདུག་ལ། མ་ཡན་དང་མོ་ཕི་ཟེར་མཁན་ཁོ་འདྲ་རྐང་རྗེས་བཏང་མེད་ལ། ང་ཚོའི་གཙང་ཧྥུ་ཆོན་གྱི་ཤབ་སུ་དེ་བྱུག་གི་ཡོད་ས་ག་ད་ང་ད་བཞི་ང་ཅིག་འགྲོ་འགྲོ་བྱེད་ཀྱི་འོ་དེ་འདྲས་ཅིག་ལ། ཁམས་པའི་གཙང་ཧྥུ་ཆོན་གྱི་ཤབ་སུ་དེ་དེའི་ནང་ལོགས་ལ་ཨ་ད་འདུག་ལ་བྱེད་སྒོ་རྐང་རྗེས་བྱེད་མྱོང་མེད་པ། ད་རེས་བྱེད་སྒོ་ཤུགས་ཆེན་པོ་ཅིག་ཐོན་ནས་དེ་ཁོས་ཀྱི་བྱེད་སྒོ་དེ་སྤྱི་ཟླ་5་པའི་ཚེས་27་ལ་རྫོགས་ཀྱི་གང་ད་གཟིགས་དང་། ངའི་གདོང་པ་ལ་མ་ཡན་དང་མོ་ཕི་རྐང་རྗེས་མེ་ཏོག་ཁོ་ན་ཚོ་དངོས་འབྲེལ་དྲང་འབྲེལ་བཤང་གཅི་གི་ཕ་གི་ཡོད་དོ་ནི་དེ་བཤང་གཅི་དེ་ད་རུང་ཕིང་གོ་ཧྲོ་ཅི་ལས་གསལ་བ་འདུག་ག་དེ་ང་ཚོའི་གཙང་ཧྥུ་ཆོན་གྱི་ཆུ་ཡས་གསར་པ་ཐོན་འགྲོ་བ་ཨ་ད་ཁ་སི་ད་རེས་ཞིང་ཆེན་ནང་ཆུ་གསར་པ་སླེབས་པ་དེ་སྔོན་ལ་ཆུ་མེད་པ་ག་ཆུ་མོ་ལ་1500་ལྷག་ཙམ་པ་ད་དེ་རིང་སང་ཆུ་དང་མཉམ་པོ་ལ་ཡི་སང་ཡི་སི་མ་ཞིག་དགོས་ཀྱི་མི་འདུག་གུ་ཨ་ལེན་གྱི་བྱེད་སྒོ་བ་གོ་ཨ་ལ། དེ་ནི་ཁྱེད་རང་ཚོ་ད་རེས་གཙང་ཧྥུ་ཆོན་གྱི་ཤབ་སུ་དེ་གང་ད་རྒྱུས་མངའ་ལོན་བསམ་བསམ་ཡོད་ན་ཡིན་གཅིག་མིན་གཅིག་ང་སྐད་འཕྲིན་ནང་འབྲེལ་བ་ཅིག་གནང་ད། ད་བྱེད་སྒོ་ཉི་མ་གཉིས་པའི་གཅིག་ལས་བསྡད་མི་འདུག་གོ་ཐུགས་རྗེ་ཆེ། འོ་ན་དེ་ནས་ཞུ་གོ་དེ་རིང་བརྙན་ཐུང་དེ་འདྲས་ཅིག་བྱས་སོང་ད་ཉལ་གི་ཡིན་དོ་ལ།